སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་རིང་ཕྱི་ལོ་2026ཟླ་བ་6པའི་ཚེས་3ཨ་ནི་རེས་གཟའ་ལྷག་པའི་གི་ཉིན་མོ་དེ་ལ་ཡ། བོད་མིའི་སྒྲིག་འཛུགས་གངས་ཅན་སྐྱིད་གཤོངས་ཀྱི་སྲིད་སྐྱོང་ཚོགས་ཁང་ནང་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་པོ་མཆོག་གི་དྲུང་ནས་ད་ལྟ་སྐབས་17པའི་བཀའ་ཤག་གི་བཀའ་བློན་དྲུག་ནས་ལས་ཁུར་དམ་འབུལ་ཞུས་གནང་སོང་། བདག་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་འདེགས་ཞུ་རྒྱུའི། རང་ནུས་གང་འདེགས་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ད་གཙོ་བོ་རུ་དེ་ད་ད་རིང་ནས་བྱས་བྱས་ཡོང་རྒྱུ་བསྡད་པའི་ལོ་ལྔའི་ནང་ལ་ད་ལྷན་ཁང་གཅིག་འགན་ཆགས་ཡོང་གི་རེད་པ། དེ་ཡིན་དུས་གཙོ་བོ་དེ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གི་ལམ་སྟོན་དང་བཀའ་ཤག་མཉམ་འདུས་ཀྱི་འགན་དབང་། ལྷག་པར་དུ་ལྷན་ཁང་ག་པར་འཁེལ་བ་ཡིན་ནའི་དེའི་ལས་བྱེད་དང་མཉམ་དུ་ཨ་ནི་ཕྱག་ལས་ལས་ཧུར་ཐག་པ་དང་བྱས་འབྱོར་བ་དེ་ཡིས་ད་ངས་གལ་ཆེ་ཤོས་རེད་བརྩི་གི་ཡོད། ཨ་ནི་ད་ག་རེ་ག་རེ་བྱེད་དགོས་རེད་ཟེར་དུས་ཁོ་རིམ་པས་ལྷན་ཁང་ནང་ལས་འགན་ལེན་ཚར་ན་ཨ་ནི་ཕར་ཚུར་བཀའ་མོལ་ཡོང་གི་རེད་པ། དེའི་ཐོག་ལ་ཧུར་ཐག་ཞུས་བསམ་ས་རེད་བརྩི་གི་ཡོད་ལགས། རྩ་བའི་ད་ལྟ་བཀའ་བློན་འཁོད་ཡོད་དུས་ཙམ་པ་ལ་ད་ལྟའི་དུས་ཚོད་ཁོ་རང་གི་ཅིག་གཉན་འཕྲང་ཅན་གྱི་དུས་ཚོད་ཆགས་བསྡད་ཡོད་ར། དེའི་གི་ངོས་འཛིན་ག་འདྲ་ཞིག་གནང་གི་ཡོད་ར། འདིའི་ནང་ལོགས་ལ། ལགས་རེད། ད་ད་ལྟའི་འདི་ད་བོད་མིའི་སྒྲིག་འཛུགས་ཟེར་དུས་གཞུང་མང་གཉིས་ཀྱི་ཚབ་མཚོན་པའི་གཞུང་འདི་རེད་པ། ཨ་ནི་ལྷག་པར་དུ་གཞིས་བྱེས་གཉིས་ཀྱི་ཚབ་མཚོན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་འདིའི་ལས་ཀ་གནང་ཕྱོགས་འདི་ཡག་པོ་ཡོང་མ་ཡོང་འདི་གཞིས་ལུས་མི་མང་གི་བློ་སེམས་གཏད་ས་རེད་ཆགས་བསྡད་ཡོད་རེད་པ། གཞིས་ལུས་མི་མང་གི་དཀའ་ངལ་ཞེ་པོ་ཅིག་ཡོད་རེད་དེ། རེ་བ་བཅོལ་ས་འདི་ཨ་ནི་རྡ་རམ་ས་ལའི་བཞུགས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དེའི་གྲིབ་བསིལ་འོག་ལ་ཆགས་པའི་བོད་མིའི་སྒྲིག་འཛུགས་དེ་རེད། ད་ང་ཚོའི་བོད་གཞུང་འདི་འདྲ་ཅིག་གི་ལས་འགན་ནང་ལོགས་ལ་ཡ་ཡོད་བསྡད་དུས་ཨ་ནི་ང་ཚོའི་ལས་ཀ་ཧུར་ཐག་པ་ཐག་བྱེད་ཡ་དེ་གལ་ཆེན་པོ་ཅིག་དང་། ད་ག་རེ་བྱས་པ་ཡིན་ནའི་ལས་འདི་གཞིས་ལུས་མི་མང་གི་སེམས་ཤུགས་ཆག་གཞི་ལ་མ་འགྲོ་ཡ་ཅིག་གལ་ཆེ་ཤོས་རེད་བསམ་གྱི་འདུག་དེའི་ཐོག་ལ་ཡ་མ་འོངས་པ་ལ་ཡ་ཧུར་ཐག་པ་ཐག་བྱས་བསམ་ས་རེད་ཞུ། གཙོ་བོ་ད་དེ་རིང་འདི་སྲིད་སྐྱོང་མཆོག་གིས་ད་བཀའ་བློན་གྱི་འོས་མི་འདུག་འདེམས་གནང་བྱས་ནས་སྤྱི་འཐུས་གྲོས་ཚོགས་ནང་འདུག་འདེམས་ཐོན་བྱུང་བ་རེད། འདི་གི་ཐོག་ནས་ད་ཅིག་སོ་སོ་བོད་མིའི་སྒྲིག་འཛུགས་ལ་ཡ་དངོས་སུ་ཞུགས་བྱས་ནས་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བཟང་པོ་ཅིག་བྱུང་སོང་བསམ་པ་འདི་ཡོང་གི་འདུག་ཨ་ནི་གོ་སྐབས་བཟང་པོ་འདི་བྱུང་ཡ་འདི་ཡང་གཙོ་བོ་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་འདི་གསལ་པོ་ཞེ་པོ་ཅིག་རེད། འདི་སོང་ཙང་ཨ་ནི་ལས་ཀ་ག་དུས་བྱས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ལམ་སྟོན། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་སོ་སོའི་སེམས་ལ་ཡ་དུས་རྟག་ཏུ་དྲན་པའི་གི་ཐོག་ནས་ད་ལྷག་བསམ་རྣམ་དག་དང་ཨ་ནི་དངོས་གནས་དྲང་གནས་ཀྱི་ད་རྒྱལ་སྤྱིའི་མི་མང་གི་མངོན་འདོད་སྒྲུབ་ཡ་འདི་ཞུ་དགོས་བསམ་པའི་གི་འདི་འདྲས་ཀྱི་ཆོད་སེམས་བརྟན་པོ་ཅིག་ཡོད། ད་ཡིན་ནའི་ད་ལྟ་ལྷན་ཁང་ག་རེ་ཆགས་མ་ཆགས་ད་འདི་འདྲས་ཀྱི་ཞུ་ཚུལ་ཐུག་མི་འདུག་ལགས། ད་ལྟའི་གོ་སྐབས་འདི་བརྒྱུད་ནས་ཅིག་བོད་མི་མང་ཚོགས་རྣམས་ལ་ཡང་ཅིག་གསུང་ཡས་འདྲ་བོ་ཞིག་ཡོད་ན། ད་རྩ་བའི་ད་ལྟ་དུས་ཚོད་དེ་གཉན་འཕྲང་ཅན་གྱི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འགན་ལྗིད་པོ་ཆགས་བསྡད་ཀྱི་ཡོད་རེད། དེ་གི། ད་དམིགས་བསལ་ད་ཅིག་རྒྱལ་སྤྱིའི་མང་ཚོགས་ལ་ཞུ་ཡས་ལ་ཡ་ད་གང་ལྟར་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་འགོ་བཀའ་བློན་ནས་ཡིན་པ་ཡིན་ནའི་རེད། ག་ནས་ཡིན་པ་ཡིན་ནའི་གང་ལྟར་གཙོ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལམ་སྟོན་བཀའ་སློབ་འདི་གས་དེ་མཚམས་མཚམས་ལ་དྲན་པ་མ་ཡིན་པའི་སོ་སོ་ལས་ཀ་ག་དུས་ཉི་མ་ནས་ཉི་མ་ཨ་ནི་འདི་གས་དེ་སེམས་ལ་དྲན་པའི་གི་ཐོག་ནས་བྱེད་དགོས་ཡ་ཅིག་དང་། འདི་ཡང་ད་ང་རང་ཚོ་བོད་མི་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་ནས་ཨ་ནི་ཕྱིན་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ངོ་མ་དེ་འདི་རེད། ང་ཚོའི་དམིགས་ཡུལ་ཡང་འགྲུབ་ཀྱི་རེད་བསམ་པའི་གི་ངས་ཡིད་ཆེས་འདུག་འདི་སོང་ཙང་ཚང་མས་གི་ད་དེ་ཆིག་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་ལྷག་པར་དུ་ང་ཚོ་བཙན་བྱོལ་ནང་ཡོད་མཁན་གི་རང་དབང་ལུང་པའི་ནང་ལ་ཡོད་མཁན་འདི་གས་འདི་ཨ་ནི་བོད་ནང་གི་བོད་མི་འདི་ཚོའི་གི་རེ་བ་བཅོལ་ས་ཅིག་དང་། བོད་ནང་གི་བོད་མི་འདི་གས་འདི་གི་མགྲིན་ཚབ་བཟོ་འདྲ་ཅིག་ཆགས་བསྡད་ཡོད་དུས་ཙང་ནས་ཁོང་ཚོའི་མགྲིན་ཚབ་ངོ་མ་ཅིག་མཚོན་པའི་གི་ང་ཚོའི་གི་ལྷག་བསམ་རྣམ་དག་གི་ལས་ཀ་བྱས་བྱས་ད་རྒྱལ་སྤྱི་ཡིན་པ་ཡིན་ནའི་ག་པ་ག་ཚོད་སོ་སོ་སོ་ཁོ་ཚོས་དཔག་པའི་གི་གནང་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག། བཀའ་བློན་ལ་ཡ་འཁོད་ཡ་དེ་ད་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་གོ་སྐབས་ཤིག་གནང་བྱས་བྱས་ང་ལ་ཡིད་ཆེས་གནང་བ་རེད། དེའི་བྱས་ཨ་ནི་དེའི་མ་གའི་འོས་མི་ལ་བཏོན་གནང་བྱས་བྱས་ཨ་ནི་གྲོས་ཚོགས་ནས་གི་རྒྱབ་སྐྱོར་གནང་བ་རེད། བྱས་ཙང་དེའི་སྐུ་ངོ་སྲིད་སྐྱོང་མཆོག་དང་ཨ་ནི་གྲོས་ཚོགས་རྒྱབ་སྐྱོར་གནང་མཁན་ཚོ་ལ་ཐུགས་རྗེ་ཆེ་ཞེས་དེ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་ཚོ་ལས་བགོས་སྐྱོན་རྒྱུ་རེད། ལས་བགོས་སྐྱོན་རྒྱུ་རེད། ཡིན་ན་ཡང་ད་ང་རང་ཕལ་ཆེར་ད་ཤེས་རིག་ལ་རང་མགོ་ལས་བྱེད་ལོ་གཉིས་དེ་བརྩིས་པའི་གི་ད་ལྟ་བར་དུ་ལོ་35ཏག་ཏག་གཞུང་ཞབས་ཞུས་རེད། འདིའི་ནང་ནས་ཀྱི་ཆོས་རིག་དྲུང་ཆེ་ཞུ་ཡི། འཕྲོད་བསྟེན་དྲུང་ཆེ་ཞུ་ཡི། བཀའ་དྲུང་དང་ཆོས་རིག་དྲུང་ཆེ་གཅིག་ལྕོགས་ཞུས་པ་ཡིན། བྱེད་དུས་ཙམ་པ་ད་ལས་ཁུངས་ག་པར་ལ་ལས་བགོས་འཁེལ་བ་ཡིན་ནའི་གི་ད་འཛིན་སྐྱོང་ནང་ལ་ཉམས་མྱོང་ག་ལ་གང་འཚམ་ཞུས་དུས་ཙམ་པ་ད་འཛིན་སྐྱོང་གི་ལས་བགོས་དེ་གནང་གྲུབ་པ་ཡིན་ན་ཨ་ནི་ལས་ཁུངས་ག་པར་འཁེལ་བ་ཡིན་ནའི་གི་ད་ལས་ཁུངས་ནང་དྲུང་ཆེ་གཙོ་བོར་གྱུར་པའི་ལས་བྱེད་ཚོ་མཉམ་དུ་གོ་བསྡུར་ཞུས་ནས་ཨ་ནི་འབྱུང་འགྱུར་གྱི་ལོ་ལྔའི་ནང་ལ་ཡང་ང་ཚོ་ད་བྱེད་ཡག་གི་ད་གལ་ཆེ་བྱས་བྱས་ཀྱི་ག་རེ་འདུག་གོ་བསྡུར་ཞུས་པའི་ཐོག་ནས་གི་ཨ་ནི་གང་ཐུབ་ཐུབ་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཞུ་ཡ་ཡིན་ནོ། ད་རྩ་བའི་ང་ཚོ་ཚོ་འགྲོ་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་རྒན་པ་ཅིག་ཡར་བཀའ་བློན་འདེམས་ཐོན་བྱུང་དུས་ལོ་གང་གི་ནང་ལ་ག་རེ་བྱེད་དགོས་ཀྱི་རེད། དེ་སྔ་ལོ་ལྔ་གི་ནང་ལོགས་ལ་ལས་ཀ་ག་རེ་ལྷག་ཡོད་རེད་ལབ་དེ་ང་ཚོས་ཕལ་ཆེར་གསལ་གསལ་ཐིང་ཐིང་ཤེས་ཀྱི་ཡོད་རེད་ད། བྱས་ཙང་ད་ཡོང་རྒྱུ་གི་ལོ་ལྔ་གི་ནང་ལོགས་ལ་དཔེར་ན་ང་རང་འདྲ་བོ་བྱས་ན་ཕལ་ཆེར་ད་ནང་སྲིད་འགན་འཁྱེར་དགོས་ཡ་ཆགས་བསྡད་ཀྱི་ཡོད་དུས་ནང་སྲིད་ནང་ལ་དེ་སྔ་ནས་ད་ལོ་20་30་གི་ནང་ལོགས་ལ་ས་ཆ་རྙོག་དྲ་ལྷག་བསྡད་ཡ་དེ་གས་དེ་གཙང་སེལ་ཐུབ་ཡ་ལ་ཡ་འབད་བརྩོན་ཞུ་ཡ། དེ་ག་ནང་བཞིན་ད་ཅིག་རྒྱ་གར་ཡུལ་མི་དང་དེའི་མཉམ་དུ་ཡ་ས་ཆ་ག་ས་ག་ལ་ཡ་ང་ཚོ་ཁྲིམས་གཏུག་དང་ཁ་མཆུ་འགྲོ་གི་ཡོད་རེད། དེ་གས་དེ་ང་ཚོ་སེལ་ཐབས། ཨ་ནི་དེ་ག་ནང་བཞིན་ས་ཆ་སྐོར་ལ་ཡ་ཧི་མ་ཅལ་ལྷག་པར་དུ་ལྡེ་ར་ལྡུན་ཁུལ་ལ་ཡ་ཨ་ནི་མངའ་སྡེ་གཞུང་དང་མཉམ་དུ་འབྲེལ་གཏུག་ཞུས་བྱས་ནས་སེལ་ཐབས་བྱེད་ཡ། ཨ་ནི་དེ་ག་ནང་བཞིན་ད་གཙོ་ཆེ་ཤོས་དེ་ནང་སྲིད་ཀྱི་ལས་གཞི་ད་དེ་སྔ་ཡིན་ན་ང་ཚོ་1960་70་གི་ནང་ལོགས་ལ་80་གི་ནང་ལོགས་ལ་ཡིན་ན། ཨ་ནི་ཞིང་ལས་དེ་གལ་ཆེན་པོ་ཞེ་པོ་བརྩིས་པ་རེད། ཨ་ནི་འཕྲུལ་ལས་སྡེ་ཚན་ཟེར་བྱས་མཉམ་འབྲེལ་ནང་དེ་གལ་ཆེན་པོ་ཞེ་པོ། ད་ད་ལྟ་ནང་སྲིད་ཀྱི་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་གཞི་ནང་བཞིན་བྱས་བྱས་ཉམ་ཐག་ལ་ཡ་གཟིགས་སྐྱོང་ཡོང་ཡག་དང་ཉམ་ཐག་ཉུང་དུ་གཏོང་ཡག་གི་ཐབས་ཤེས་ཡག་ཤོས་འདི། ཨ་ནི་གཞོན་སྐྱེས་འདི་གས་འདི་དེང་དུས་དུ་ཐོན་པའི་རིག་རྩལ་དང་སོ་སོ་རང་ཁ་རང་གསོ་ཐུབ་ཡག་ལ་ཡ་དེ་ནང་སྲིད་ཀྱི་ཡོང་རྒྱུ་གི་ལོ་ལྔ་གི་ནང་ནས། ད་དམིགས་འབུར་གཏོད་བྱས་ནས་ལས་ཀ་བྱེད་ཐུབ་ཡ་འདི་ག་རེ་ཟེར་ན་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་དཔལ་འབྱོར་ཡར་རྒྱས་བཏང་ཡ་དང་ཨ་ནི་ཉམ་ཐག་ཉུང་དུ་བཏང་ཡ་དེ་གི་དམིགས་སྒོ་ཟིན་བྱས་ནས་ང་ཚོ་གཞོན་སྐྱེས་ཀྱི་ལས་གཞི་འདི་ཨ་ནི་དམིགས་འབུར་གཏོད་བྱས་ནས་ཤུགས་ཆེར་བཏང་ཡ་ཡིན་ཞུ་ཡ་ཡིན། གལ་ཆེ་ཤོས་འདི་ད་བཀའ་ཤག་གི་ལས་དོན་འདི་ད་བོད་མི་བཅའ་ཁྲིམས་གཞིར་བཟུང་བྱས་ནས་བོད་མིའི་འཐབ་རྩོད་དང་ཨ་ནི་རང་དབང་སླར་གསོ་དང་ཨ་ནི་ཅིག་བོད་མི་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་པའི་བོད་མིའི་བདེ་དོན་གཟིགས་དགོས་ཡ་འདི་ད་དོན་དག་དམིགས་ཡུལ་གཉིས་འདི་འདུག་སེ་རེད། འདི་ལ་དཔག་པའི་གི་ད་ལས་གཞི་ལས་འཆར་ད་བཀའ་ཤག་གོང་མ་ནས་གོང་མ་ནས་གོང་མ་ནས་འདུག་སེ་བྱས་ནས་མར་ལས་འཆར་མང་པོ་ཞིག་ཡོད་རེད། ཨ་ནི་བཀའ་ཤག་དམིགས་བསལ་གྱི་ད་ལྟའི་སྲིད་སྐྱོང་སྐབས་གཉིས་པ་ཡིན་དུས་ཁོང་གིས་ཨ་ནི་བཀའ་ཤག་གོང་མའི་སྐབས་ལ་ནི་ལས་གཞི་ལས་འཆར་ག་རེ་ཡོད་ན་འདི་ཨ་ནི་མཇུག་སྐྱོང་བྱེད་ཡ་དང་ཨ་ནི་ལྷག་པར་དུ་ད་ད་ལྟ་ང་རང་ཚོའི་གི་འཐབ་རྩོད་དང་ཨ་ནི་ཅིག་བདེ་དོན་བོད་མིའི་བདེ་དོན་གྱི་ཨ་ནི་དང་འབྲེལ་བའི་གི་ལས་རིམ་ཨ་ནི་གསར་པ་ཡང་ང་ཚོ་ག་རེ་འགོ་བཙུགས་ཐུབ་འདུག་ལྷག་པར་དུ་ད་ང་རང་ཚོའི་དེང་གི་དུས་སུ་ད་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་འདི་ཚགས་ཚུད་པོ་སྲ་བརྟན་ཡོང་ཐབས་ལ་ཨ་ནི་ལས་རིམ་ད་མང་པོ་ཅིག་སྐུ་ངོ་སྲིད་སྐྱོང་ཁོང་གི་ད་དགོངས་པ་ནང་ལ་ཡོད་པ་ཞིག་གསུང་གི་འདི་ད་ང་ཚོ་གོ་བསྡུར་སྦྱང་བཤད་བྱས་ནས་ཐག་གཅོད་ཡོང་གི་རེད་ཟེར་བསམ་གྱི་འདུག་ལགས། སྤྱི་ཡོངས་ཀྱི་ཆ་ནས་ང་རང་ཚོ་གི་བཙན་བྱོལ་ནང་གི་བོད་མིའི་གི་ཨ་ནི་གནས་སྟངས་ཡིན་ན་རེད། ལྷག་པར་དུ་བོད་ནང་གི་གནས་སྟངས་དེ་ཧ་ཅང་གི་ཛ་དྲག་པོ་ཆགས་ཡོང་གི་ཡོད་དུས་ཨ་ནི་ཅིག་ང་ཚོ་ད་ཅིག་གི་སྤྱི་ཡོངས་ཀྱི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་ལ་ཡང་འགན་ད་ཅིག་གི་ལྗིད་རུ་འགྲོ་གི་ཡོད་རེད་ལ། ཨ་ནི་ཅིག་སོ་སོ་ཡིན་ནའི་དེའི་ཆ་ཤས་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་འགན་སྔར་ལས་ལྷག་ག་ཅིག་ཡོད་པའི་གི་ཨ་ནི་ཅིག་ངོས་འཛིན་ཞུ་གི་ཡོད། ཨ་ནི་ཅིག་ད་མ་འོངས་པའི་གི་ལོ་ལྔ་གི་རིང་ལ་ཡ་ཨ་ནི་ཅིག་ཕྱག་ལས་ག་འདྲ་ཅིག་ཡོང་གི་ཡོད་མེད་དེ་ཨ་ནི་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་གི་ཨ་ནི་བཀའ་ཤག་ལྷན་རྒྱས་ནས་ད་ཅིག་མ་འོངས་པ་ལ་གོ་བསྡུར་རིམ་པ་བྱས་ནས་གནང་ཡོང་གི་རེད། ཨ་ནི་དེའི་སྒང་ལ་སོ་སོ་ཡིན་ན་ད་ཅིག་དངོས་གནས་ཅིག་ཆ་ཤས་ལེན་པའི་ཐོག་ནས་སོ་སོ་ཅིག་དངོས་གནས་ད་ལྷན་ཁང་ག་བ་ཅིག་ལ་ཨ་ནི་བསྐོ་བཞག་གནང་བ་ཡིན་ནའི་ཨ་ནི་དེའི་ཐོག་ལ་ད་ཅིག་ལྷག་བསམ་རྣམ་དག་ཨ་ནི་ཅིག་རང་ནུས་གང་ཡོད་ཀྱི་ཐོག་ནས་ཨ་ནི་ཅིག་གོང་ས་སྐྱབས་མགོན་ཆེན་པོའི་ཨ་ནི་ཅིག་བཀའ་དགོངས་སྒྲུབ་ཐུབ་པ་ཅིག་དང་བོད་མིའི་རེ་བ་འགྲུབ་ཐབས་ཅིག་ལ་སོ་སོ་ཅིག་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་འགན་གང་ཡོད་ཅིག་སོ་སོ་གི་ཨ་ནི་འཁྱེར་ཐུབ་ཡག་གི་སོ་སོ་ལ་རེ་བ་རྒྱག་གི་ཡོད་ལ་སྨོན་ལམ་དང་ཨ་ནི་གྲ་སྒྲིག་ཆ་ཚང་ཞིག་ཡོད་ཟེར། ལས་ཁུར་དམ་འབུལ་གྱི་མཛད་སྒོའི་ཐོག་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཙོས་པའི་ཨ་ནི་མཛད་གཙོ་རྣམ་པ་རེད། ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་བཅས་ཚང་འཛོམས་ཀྱི་ཐོག་ནས་དམ་འབུལ་དེ་ཞུས་གནང་སོང་། དེ་རིང་བདམས་ཐོན་བཀའ་བློན་རྣམ་པས་ལས་ཁུར་དང་གསང་རྒྱའི་དམ་བཅའ་ཞུས་གྲུབ་པའི་རྗེས་ལ་སྲིད་སྐྱོང་མཆོག་གིས་ད་ལྟ་ཆོས་རིག་བཀའ་བློན་དུ་ཆོས་རྒྱལ་གྲགས་སྙིང་ཚེ་རྒྱལ་མཆོག་དང་ནང་སྲིད་བཀའ་བློན་དུ་དཔལ་ལྡན་དོན་གྲུབ་མཆོག་དཔལ་འབྱོར་བཀའ་བློན་དུ་ཚེ་རིང་དོན་གྲུབ་མཆོག་ཤེས་རིག་བཀའ་བློན་དུ་ཨོ་རྒྱན་བསྟན་འཛིན་མཆོག་བདེ་སྲུང་བཀའ་བློན་དུ་ཀུན་དགའ་བཀྲ་ཤིས་མཆོག་འཕྲོད་བསྟེན་བཀའ་བློན་དུ་པད་མ་མཚོ་མཆོག་བཅས་བསྐོ་གཞག་དང་ལས་ཁུངས་ཆ་བགོས་གནང་ཡོད་པ་དང་། གནས་སྐབས་རིང་ད་ལྟ་སྲིད་སྐྱོང་མཆོག་གིས་ཕྱི་དྲིལ་བཀའ་བློན་གཅིག་ལྕོགས་གནང་རྒྱུ་ཡིན་པ་རེད་འདུག། དེ་རིང་ད་ལྟ་བཀའ་བློན་རྣམ་པའི་དམ་འབུལ་གྲུབ་བྱས་ལ་ཡ་ནི་མཛད་རིམ་ལྟ་བུ་ཆ་མཚོན་པ་ཡིན་ན། ད་ལྟ་བཀའ་བློན་རྣམ་པ་རིམ་པས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་ནི་གནས་ཆུང་གྲྭ་ཚང་། དགའ་གདོང་གྲྭ་ཚང་བཅས་སུ་མཆོད་མཇལ་དང་ནི་ཉིན་རྒྱབ་ཕྱག་ཚོད་དང་པོ་དང་ཕྱེད་ཀའི་སྟེང་ལ་ཡ་གྲོས་ཚོགས་སུ་ཕེབས་བཞུགས་གནང་རྒྱུ་ཡིན་པ་རེད་འདུག་ཨ་ནི་སང་ཉིན་ཕྱི་ཚེས་6་ཉིན་གྱི་སྔ་དྲོ་ཕྱག་ཚོད་7་པའི་ཐོག་ལ་ཡ་གནས་ཆུང་གྲྭ་ཚང་དུ་གཞུང་འབྲེལ་གནས་ཆུང་ཆོས་རྒྱལ་ཆེན་པོའི་དབྱར་གསོལ་སྤྱན་འདྲེན་དང་། ཨ་ནི་ཕྱག་ཚོད་10་དང་ཕྱེད་ཀ་ནས་དང་པོ་བར་ལ་ཡ་ཨ་ནི་བཀའ་བློན་རྣམ་པ་ད་ལྟ་ལས་ཁུངས་སོ་སོ་ལ་ཕེབས་བསུའི་མཇལ་དར་སྒྲོན་འབུལ་དང་། ཨ་ནི་ད་ག་ནང་བཞིན་ཉིན་རྒྱབ་ཕྱག་ཚོད་2་དང་སྐར་མ་15འི་ཐོག་ལ་ཡ་བཀའ་ཤག་ལྷན་ཚོགས་གནང་རྒྱུ་ཡིན་པ་རེད་འདུག་མ་ཟད་གནངས་ཉིན་ཕྱི་ཚེས་5་ཉིན་གྱི་སྔ་དྲོ་ཕྱག་ཚོད་10་པ་ནས་བྱས་བྱས་ཨ་ནི་བཀའ་ཤག་ལྷན་ཚོགས་བསྐྱང་རྒྱུ་བཅས་ཀྱི་མཛད་རིམ་དུ་ཐུགས་གཏན་འཁེལ་འདུག